རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་གོ་སྒྲིག་ཞུ་གི་ཡོད། ང་ཨོ་རྒྱན་བསྟན་འཛིན་ཡིན། ད་རིང་གི་ལེ་ཚན་འདིའི་ནང་ལ་ཡང་ཧི་མ་ཅལ་ཁུལ་གྱི་བོད་པའི་སློབ་གྲྭ་ཁག་གི་ནང་ཁུལ་རྩོམ་རིག་དང་ད་ནང་བཞིན་རིག་གཞུང་གི་འདུ་འཛོམས་ཐེངས་གཉིས་པ་འདི་འདུག་ཚོགས་གནང་གི་ཡོད་རེད། འདི་དང་འབྲེལ་བའི་སྐོར་ལ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་པ་རྒན་བསྟན་འཛིན་རྡོ་རྗེ་ལགས་དང་། ད་ག་ནང་བཞིན་དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཡང་སྐྱར་སྒྲོལ་མ་ལགས་ཁོང་རྣམ་གཉིས་འདུག་གདན་འདྲེན་ཞུས་བྱས་ནས། ཨ་ནི་གནད་དོན་འདི་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། ཨ་ནི་རྣམ་པ་གཉིས་དུས་ཚོད་བཏོན་བྱས་ང་ཚོའི་ལས་རིམ་འདི་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེར། ཐོག་མར་བཀའ་འདྲི་ཞུ་ཡ་དེ་འདི་ཡིན་ལ། ད་རིང་གི་ད་རིག་གཞུང་དང་ད་ག་ནང་བཞིན་རྩོམ་རིག་གི་འདུ་འཛོམས་ཐེངས་མ་འདུག་གཉིས་པ་ཆགས་བསྡད་ཀྱི་ཡོད་ས་རེད་ཀྱི། འདི་སོང་ཙང་ཐེངས་མ་དང་པོ་འདི་གོ་སྒྲིག་གནང་བའི་གཞུག་གུ་ལ་ཡ་ད་ཅིག་རྣམ་པ་ཚོས་འདིའི་ཐོག་ལ་ཡ་ད་ཅིག་ཞིབ་འཇུག་ཟེར་དགོས་རེད། བསྐྱར་ཞིབ་ཟེར་དགོས་རེད། དེ་འདྲས་གནང་ཡ་ཅིག་བྱུང་ཡོད་ན་མེད་ན། འདི་དང་འབྲེལ་བའི་ཐོག་ནས་དང་པོ་འདི་ལ་ཡ་ཅིག་སློབ་ཕྲུག་རེད། སློབ་གྲྭ་ཚོའི་ངོས་ནས་འདི་གི་ད་ཅིག་འདུ་འཛོམས་འདི་གི་ཕན་ཡོན་འདྲ་བོ་ཅིག་དང་། འདི་གི་འདི་ལ་ཡ་ཁོ་རང་ཚོའི་བསམ་ཚུལ་འདྲ་བོ་ག་རེ་བྱུང་ཡོད་ན་གི་ལགས། ཐེངས་མ་དང་པོ་འདི་ན་ནིང་གི་ད་སྤྱི་ཟླ་10་པ་ནང་ལ་འདུག་སེ་ང་ཚོ་གོ་སྒྲིག་བྱས་ཡོད་རེད། འདི་ཡང་ས་ཁུལ་བཞི་ལ་འདུག་སེ་ང་ཚོ་གོ་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོ་གོ་སྒྲིག་བྱས་པའི་གི་གོ་སྒྲིག་བྱས་ཚར་བ་དང་ང་ཚོ་སློབ་གྲྭ་ཚང་མའི་གི་ཨ་ནི་བསམ་ཚུལ་བསྡུ་རུབ་བྱེད་དགོས་རེད། ང་ཚོ་བསམ་ཤོག་ཅིག་མར་བཀྲམ། Feedback form ལ་ཞུ་དགོས་རེད་བ། འདི་མར་བཀྲམ་བྱས་ཨ་ནི་ཁོ་རང་ཚོ་གི་བསམ་ཚུལ་ཨ་ནི་ལེགས་པའི་ཆ་ག་རེ་ག་རེ་བྱུང་སོང་། ཨ་ནི་ཡང་འདི་ནས་ཡར་རྒྱས་གཏང་དགོས་ཡ་ག་རེ་ག་རེ་འདུག་ཨ་ནི་ཉམས་མྱོང་རྗེས་མ་ཡང་ཡར་རྒྱས་གཏང་དགོས་ཡ་ག་རེ་ག་རེ་འདུག་ཟེར་ན་ནི་ཁོ་རང་ཚོ་འགྲམ་ནས་བསམ་ཚུལ་བསྡུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ང་རང་ཚོ་གི་ད་ཅིག་འབྲེལ་ཡོད་ལས་བྱེད་རེད། འདི་མ་ཡིན་པའི་གི་དགེ་རྒན་རེད། འདི་ཚོ་འགྲམ་ནས་བསམ་ཚུལ་བསྡུ་གི་ཡོད་རེད། དེ་ནས་ང་ཚོ་རོགས་ཚོགས་དང་འབྲེལ་བའི་གི་ཐོག་ནས་ཡང་ལས་བྱེད་ས་གནས་ལ་ཕེབས་བྱས་ཡང་ཁོང་གི་གཟིགས་ཚུལ་འདི་ཚོ་ང་ཚོ་བསམ་ཚུལ་བསྡུ་རུབ་བྱེད་ཀྱི་ཡོད་རེད། བསམ་ཚུལ་བསྡུ་རུབ་འདིའི་ནང་ལོགས་ནས་གནད་དོན་ད་ག་ལ་གང་འཚམ་ཅིག་ཐུན་མོང་གི་བསམ་ཚུལ་ཅིག་ག་རེ་བཤད་སོང་ལབ་ན་དཔེ་མི་སྲིད་པའི་གི་ཡག་པོ་འདུག་འདུ་འཛོམས་འདི་འདྲ་བོ་འདི་ད་ང་ཚོ་རྒྱུན་རིང་པོ་ཅིག་བྱས་ལ་ཤེས་རིག་ལས་ཁུངས་གོ་སྒྲིག་གནང་བ་འདི་དཔེ་མི་སྲིད་པའི་ཡག་པོ་འདུག་ཨ་ནི་འདུ་འཛོམས་འདི་གི་བརྒྱུད་ནས་ཨ་ནི་སྤྱིར་བཏང་ད་འདུ་འཛོམས་འདི་སྐབས་དེ་དུས་ཉི་མ་གཉིས་རེད། འདུ་འཛོམས་ཉི་མ་གཉིས་ནང་ལོགས་ལ་སློབ་ཕྲུག་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡ་དང་སློབ་ཕྲུག་ཕན་ཚུན་ངོ་ཤེས་བཏང་ཡ་རེད། མཉམ་རུབ་ཀྱི་ཐོག་ནས་ལས་དོན་མང་པོ་ཅིག་སྤེལ་ཡ་གི་གོ་སྐབས་བྱུང་སོང་། འདི་གཅིག་རེད། གཉིས་པ་དེ་ལ་ཉི་མ་གཉིས་ཀྱི་ལས་རིམ་འདི་གྲ་སྒྲིག་བྱས་ལ་ཨ་ནི་སློབ་གྲྭ་སོ་སོའི་ནང་ལོགས་ལ་གང་ཅི་ཟླ་བ་གཅིག་ལྷག་ཟླ་བ་གཉིས་མིན་ཅིག་གི་གྲ་སྒྲིག་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་སློབ་སྦྱོང་མང་པོ་ཤེས་སོང་རེད་བ། དེ་འདྲས་ཀྱི་ཐོག་ནས་ཏན་ཏན་ཕན་ཐོགས་པོ་བྱུང་སོང་ཟེར་ལབ་ནས་དེ་འདྲས་ཀྱི་བསམ་ཚུལ་ཞིག་སླེབས་ཀྱི་འདུག་ད་ག་ནང་བཞིན་གྱི་སློབ་གྲྭ་གོ་སྒྲིག་བྱེད་མཁན་ཅིག་ཡིན་པའི་ཆ་ནས་སློབ་གྲྭ་གོ་སྒྲིག་བྱེད་ཡུལ་སོ་སོ་སོའི་ནང་ལོགས་ལ་ད་སྤུ་གུ་མང་པོ་ཅིག་ལ་ལས་འགུལ་རྒྱག་གི་ཡོད་རེད། དགེ་རྒན་ལས་བྱེད་མང་པོ་ཅིག་དེ་ལ་མཉམ་ཞུགས་བྱེད་ཀྱི་ཡོད་འདུག་ག་ནས་དེ་འདྲས་ཀྱི་ཐོག་ནས་ཅིག་མཉམ་རུབ་ཀྱི་ནུས་པ་སྤུངས་བྱས་ཨ་ནི་ཕར་ཚུར་འབྲེལ་ལམ་བྱས་ཡིན་ན་རེད། མཉམ་ལས་བྱས་ཡིན་ན་དེ་འདྲས་ཀྱི་ཐོག་ནས་ནུས་པ་སྤུངས་བྱས་ད་ཅིག་སྡིངས་ཆ་གྲ་སྒྲིག་བྱས་རེད། ཞལ་ལག་གོ་སྒྲིག་བྱས་རེད། ལས་བྱེད་ག་རེ་ཞུ་དགོས་རེད། ད་སྐུ་མགྲོན་མང་པོ་ཅིག་སྣེ་ལེན་ཞུ་ཡ་རེད། ད་སྤྱི་ཡོངས་ཀྱི་ལས་རིམ་ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ལས་རིམ་ཆ་ཚང་གཙོ་སྐྱོང་གནང་ཡ་རེད། ཆ་ཚང་ཅིག་ནང་ལོགས་ལ་སློབ་ཕྲུག་མང་པོ་ཅིག་འདི་ཡང་ཕོ་མོ་གྲངས་ཆ་ཚང་ཅིག་ཆ་སྙོམས་ཀྱི་ཨ་ནི་མཉམ་ཞུགས་བྱེད་ཀྱི་གོ་སྐབས་བྱུང་གི་ཡོད་འདུག་ག་ནི་ལས་རིམ་འདི་གི་ཕན་ཐོགས་པའི་གི་ཆ་འདི་དེ་འདྲས་ཅིག་རེད་ཤག་ཟེར་ལབ་ནི་དེ་འདྲས་ཀྱི་བསམ་ཚུལ་ཞིག་སླེབས་ཀྱི་ཡོད་རེད། ད་འདི་ནས་ཡར་རྒྱས་གཏང་དགོས་ཡ་འདྲ་བོ་ཞིག་ཡིན་པ་ཡིན་ན་ད་ཟླ་ཉིན་གྱི་ལས་རིམ་འདི་ང་ཚོ་གི་འདུག་བང་སྒྲིག་པའི་སྐབས་སུ་ཉིན་གང་པོ་གི་ལས་རིམ་བྱས། ཨ་ནི་འདིའི་སྒང་ལ་ལས་རིམ་ཆ་ཚང་ཅིག་གཅིག་རྗེས་གཉིས་མཐུད་ཡིན་འདུག་ག་ནི་ཨ་ནི་ཉི་མ་གཉིས་ཀྱི་ཚབ་ལ་ཉི་མ་གསུམ་བཟོས་ཐུབ་ན་ཡག་པོ་འདུག་ཟེར་ལབ་ནས་ཏིས་ཅིག་གུ་ཡངས་ཡོང་ཡ་ད་དེ་འདྲས་ཀྱི་ཐོག་ནས་དེ་འདྲ་སོང་ཙང་ཟླ་ཉིན་ང་ཚོ་ཉི་མ་གཉིས་ཀྱི་ལས་རིམ་འདི་ད་ལོ་ང་ཚོ་ཉི་མ་གསུམ་གྱི་ལས་རིམ་བཟོས་རེད། ད་ནང་བཞིན་གྱི་ཨ་ནི་ལས་རིམ་ནང་ལོགས་ལ་ད་ཅིག་སྣ་ཚོགས་ཡོད་རེད། མཉམ་ཞུགས་བྱེད་སྟངས་ཀྱི་ཐོག་ནས་དེ་འདྲས་ཀྱི་ཐོག་ནས་ཅིག་ཕོ་མོ་གྲངས་ཡིན་ན་རེད། ད་ནང་བཞིན་གྱི་ཅིག་བརྗོད་གཞི་ཡིན་པ་ཡིན་ན་རེད། ད་ནང་བཞིན་གྱི་ད་ལས་རིམ་སོ་སོ་སོ་ལ་བྱེད་སྒོ་སོ་སོ་སོ་ལ་ད་སྙན་ངག་གྱེར་འདོན་ཡིན་ན་ཁོ་རང་གི་ཁྲིམས་སྒྲིག་གཞི་ཅིག་ཡོད་རེད། ད་ནང་བཞིན་གྱི་ཨ་ནི་བགྲོ་གླེང་ཡིན་པ་ཡིན་ན་ཁོ་རང་ཁྲིམས་སྒྲིག་གཞི་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ལ་ཨ་ནི་དེ་འདྲས་དེ་འདྲས་ཅིག་ཁ་སྣོན་དགོས་འདུག་ཟེར་ལབ་ནས་བསམ་ཚུལ་སླེབས་པ་གཞིར་བཟུང་གིས་ང་ཚོ་དེ་འདྲས་ཁ་སྣོན་ཡར་རྒྱག་པ་དེ་འདྲས་ང་ཚོ་ཏན་ཏན་བྱུང་ཡོད་ཟེར་ཞུ་ཡ་ཡིན། ལགས། ཨ་ནི་ད་ལྟ་ཡང་བསྐྱར་སྒྲོལ་མ་ལགས་ཆ་བཞག་ཡོད་ན་ད་ཁྱེད་རང་ནམ་རྒྱུན་ནས་ཅིག་བོད་ཡིག་རེད། ད་ཅིག་ང་རང་ཚོ་བོད་ཀྱི་སྐད་ཡིག་དང་དེ་ཚོའི་ཐོག་ལ་ཡང་དོ་སྣང་ཤུགས་ཆེན་པོ་ཡོད་མཁན་དང་། ཨ་ནི་ཡང་སྙན་ངག་སྙན་རྩོམ་གནང་ཡ་དང་དེ་འདྲས་མང་པོ་ཅིག་གནང་བསྡད་ཡོད་རེད། ཁྱེད་རང་ད་ཅིག་ད་རེས་ཀྱི་འདུ་འཛོམས་འདིའི་ནང་ལ་ཡ་མཉམ་ཞུགས་གནང་ཡ་དེ་ཐེངས་དང་པོ་ཆགས་ཀྱི་ཡོད་ན། དེ་སྔོན་ཁྱེད་རང་མཉམ་ཞུགས་གནང་ཡོད་ན་འདིའི་གི་ཉམས་མྱོང་ཅིག་གསུང་གནང་གས། ད་ད་ལྟ་ད་རིང་འདི་ང་ཚོ་བོད་ཁྱིམ་ཅོན་ཏ་ར་ལ་ཡ་ང་ཐེངས་མ་གཉིས་པ་དེ་ཆགས་ཀྱི་འདུག་རེད་པ། ཨ་ནི་ད་འདི་སྔོན་ལོ་འདི་ང་འདི་ང་ཚོ་བོད་ཁྱིམ་གོ་པལ་པུར་ལ་འདི་ཚོགས་རེད། ཨ་ནི་དེ་དུས་སྐབས་སུ་ད་ང་རང་ཡིན་ནའི་ལས་ནི་སློབ་གྲྭ་གཞན་པ་གིས་ནི་ཁོ་རང་ཚོ་རིག་རྩལ་ག་རེ་སྟོན་ཡ་ཡོད་མེད་དང་། ཨ་ནི་ཁོ་རང་ཚོས་ད་སྙན་ངག་གྱེར་འདོན་ག་འདྲས་ཞུ་རྒྱུ་ཡོད་མེད་དེ་འདྲས་ཨ་ནི་ང་སྦྱང་ཡ་སོ་སོ་ད་མང་པོ་རག་བྱུང་ར། ཨ་ནི་དེ་དུས་ང་རང་གྲོགས་པོ་གྲོགས་མོ་ཡིན་ནའི་ལས་ཁ་ཤས་ཤིག་བཟོ་ཡ་རག་བྱུང་། ཨ་ནི་ད་ལྟ་ད་ ཁ་སང་ད་གལ་སྲིད་ད་དེ་རིང་འདི་བརྩི་བ་ཡིན་ན་ད་དགོང་དག་ད་ང་དགོང་དག་གཅིག་དེ་ལ་སྐྱེས་ཚར་རེད། ཡིན་ནའི་ད་འོ་དེ་དུས་སྐབས་སུ་ད་དགོང་དག་དུས་ཚོད་ཆུང་ཆུང་ཅིག་ནང་ལོགས་ལ་ཡང་ངས་མི་གསར་བ་དེ་འདྲའི་མང་པོ་ངོ་ཤེས་པ་བྱས། ཨ་ནི་མཉམ་དུ་གྲོགས་མོ་གསར་བ་དེ་འདྲའི་ཡང་མང་པོ་རག་བྱུང་། ཨ་ལེ་ལེ། ཨ་ནི་ད་རིང་གི་འདིའི་ནང་ལ་ཡང་མཉམ་ཞུགས་གནང་ཡ་འདིའི་ནང་ལ་ཡང་ཁྱེད་རང་གིས་ད་ཅིག་སྙན་ངག་གྱེར་འདོན་གནང་ཡ་རེད་པས། ག་འདྲ་རེད། སྙན་ངག་ཨ་ནི་ག་རེའི་ཐོག་ལ་ཁྱེད་རང་བརྩམས་གནང་བས། འདིའི་ཐོག་ལ་ཡང་ཁྱེད་རང་རང་གིས་ཅིག་བསམ་བློ་བེད་སྤྱོད་བཏང་གནང་རྒྱུ་རེད། ཡང་ཅིག་རྒན་ལགས་ཚོས་རོགས་པ་གནང་རྒྱུ་རེད། ག་འདྲས་བྲིས་ཀྱི་འདུག་ད་ཁྱེད་རང་འདི་ག་འདྲས་གནང་གི་ཡོད། ད་ལྟ་དེ་རིང་འདི་ང་ཚོ་བོད་ཁྱིམ་ཅོན་ཏ་ར་ལ་ཡང་ང་སྙན་ངག་གྱེར་འདོན་ཞུ་མཁན་ཞིག་རེད། ཨ་ནི་དེ་ད་ལྟ་ང་ཚོ་ཚིགས་བཅད་འདི་ང་ཚོ་བོད་དགེ་ཡི་གེ་རྡོ་སྦིས་ལགས་ཀྱིས་ནི་བརྩམས་གནང་བཞག་རྒྱུ་ཅིག་རེད། ཨ་ནི་ད་སྙན་ངག་འདི་ད་ག་རེ་སྐོར་ལ་རེད་ལབ་ན། ད་ང་རང་བྱུང་ཁམས་ཡིན་མདོག་མདོག་བྱས་བྱས་ནི་ད་ལྟ་ང་ཚོ་མི་རབས་དེ་ཚོ་ལ་ནི་ད་ད་ལྟ་ངའི་གནས་སྟངས་ག་འདྲས་ཡོད་མེད་དེ་འདྲའི་སྐོར་ལ་ནི་འགྲེལ་བཤད་བརྒྱབ་པ་དེ་རེད། ཨ་ནི་ད་འགོ་བརྗོད་དེ་ལ་ཡང་རང་བྱུང་ཁམས་ཀྱི་ངུ་འབོད་ཟེར་ནས་བྲིས་ཡོད། རང་བྱུང་ཁམས་ཀྱི་ངུ་འབོད་ཟེར་ནས་བྱས། གང་ཡིན་ལབ་ན་ཨ་ནི་ད་དེང་སང་མི་རབས་དེ་ཚོ་གི་བཟོ་གྲྭ་དང་དེ་འདྲས་བཙུགས་བྱས་ཨ་ནི་ང་ཚོ་རང་བྱུང་ཁམས་ད་བཙོག་རུ་བཙོག་རུ་འགྲོ་བསྡད་ཡོད་ར། ད་འོ་འདི་ད་ང་ཚོ་བཙོག་པ་མ་བཟོས་གཙང་མ་ཉར་བྱས་བྱས་ཨ་ནི་ད་ཁོང་གི་ད་རེ་བ་ལབ་ནས་ད་འོ་དེ་འདྲས་ཅིག་ད་ལབ་ད་ཡོད་ཞིག་པས། རྒན་ལགས་ང་བཀའ་འདྲི་ཞུ་ཡ་གཅིག་འདི་འདི་ཡིན། ད་ལྟ་ཉི་མ་གསུམ་འདིའི་ནང་ལོགས་ལ་ཡང་སྔོན་མ་དང་དེ་སྔ་མ་འདྲ་བའི་བརྗོད་གཞི་ག་རེ་ཡོད། ད་དཔེར་ན་འདིའི་ནང་ལ་ཡང་བརྗོད་གཞི་མ་སོང་དབྱེ་བ་བཅད་པ་ཡིན་ན་ག་རེ་ག་རེ་ཡོད་རེད། ཨ་ནི་བརྗོད་གཞི་འདི་ཚོ་ཡང་སློབ་གྲྭ་སོ་སོ་སོའི་ནང་ལ་ཡང་སྤུ་གུ་ཚོ་གི་མཉམ་ཞུགས་བྱེད་ཡ་དང་འདི་ཚོ་འདེམས་སྒྲུག་གནང་ཕྱོགས་རེད། ཡང་བརྗོད་གཞི་གཏན་འབེབས་བྱེད་སྟངས་རེད། འདི་ཚོ་ག་འདྲས་སེ་གནང་གི་ཡོད་རེད་ལགས། བརྗོད་གཞི་གཙོ་བོ་འདྲ་བོ་འདི་གང་ཅི་ཁོར་ཡུག་སྲུང་སྐྱོབ་དང་ཁོར་ཡུག་ལ་ག་འདྲས་བྱས་ནས་གནོད་སྐྱོན་འགྲོ་གི་ཡོད་པ་དང་ཁོར་ཡུག་རང་གི་ད་ལྟའི་ཆ་ལ་ད་གནས་སྟངས་སྐྱོ་བོ་ཆགས་ཡོད་ཙང་ཁོ་རང་གི་ངུ་འབོད་འདྲ་བོ་ཞིག་སྟོན་གྱི་ཡོད་རེད། འདི་ནང་བཞིན་གྱི་ཡང་གཏམ་བརྗོད་ཡིན་པ་ཡིན་ན་ཡང་བརྗོད་གཞི་འགྱུར་བ་འགྲོ་གི་རེད། ད་ཉིན་གྱི་གཏམ་བརྗོད་ཀྱི་བརྗོད་གཞི་འདྲ་བོ་འདི་ཕལ་ཆེར་ངས་ཁོར་ཡུག་སྲུང་སྐྱོབ་དང་ཆུ་འབག་བཙོག་དང་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ད་ལོ་འདྲ་བོ་ཆ་བཞག་ན་གང་ཅི་སྤུ་གུ་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་གང་ཅི་ང་ཚོ་དཀའ་ངལ་སྤྱི་ཚོགས་ཀྱི་དཀའ་ངལ་ག་འདྲས་སེལ་དགོས་ཀྱི་ཡོད་མེད་དེ་འདྲས་ཀྱི་ཐབས་ལམ་སྟོན་པའི་གི་བརྗོད་གཞི་སྒང་ལ་ད་གཏམ་བརྗོད་འཁྲབ་སྟོན་བྱེད་དགོས་ཀྱི་ཡོད་རེད། དེ་འདྲས་གཅིག་རེད། ད་གཉིས་པ་དེ་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཟླ་ཉིན་གྱི་གནས་སྟངས་ལ་ལྟ་བྱས་ད་ལོ་ལམ་སྟོན་ནང་ལོགས་ལ་དམིགས་བསལ་ཁ་སྣོན་བརྒྱབ་པ་དེ་འདྲས་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་བགྲོ་གླེང་སྐབས་སུ་ད་དེ་རིང་ང་ཚོ་དེ་བགྲོ་གླེང་ཚུགས་རེད་བ། བགྲོ་གླེང་གི་ནང་དོན་ད་མ་སྤུ་གུ་གི་མ་ཅིག་ངག་སྐྱོར་བྱེད་དགོས་རེད། སོ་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 སྤྱན་འབུལ་ཅིག་ཞུ་དགོས་རེད་བ། གཏམ་བཤད་ཅིག་གནང་གི་རེད་བ། གཏམ་བཤད་ཀྱི་ནང་དོན་ད་གཙོ་བོ་འདྲ་བོ་དེ་ཕྲུ་གུ་རང་ཉིད་ཀྱིས་བྲིས་དགོས་ཀྱི་ཡོད་རེད། འདིའི་སྒང་ལ་ཨ་ནི་དགེ་རྒན་གྱིས་རོགས་པ་བྱས་ནས་ད་གང་ཅི་ཅིག་བརྗོད་པ་སྒྲིག་སྟངས་རེད། བང་སྒྲིག་སྟངས་རེད། ཨ་ནི་གཏམ་བཤད་བྱེད་པའི་སྐབས་སུ་གཏམ་བཤད་གནང་སྟངས་རེད། དེ་འདྲ་ལ་དགེ་རྒན་གྱིས་ཏན་ཏན་རོགས་པ་བྱེད་དགོས་རེད། དེ་གཅིག་རེད། ད་ནང་བཞིན་གྱི་དཔེར་ན་ཆ་བཞག་ན་སྙན་ངག་འདྲ་བོ་ཅིག་ཡིན་པ་ཡིན་ནའི་གི་སྤུ་གུ་རང་གིས་བྲིས་པའི་གི་སྙན་ངག་ཨ་ནི་འདི་ལ་དགེ་རྒན་གྱིས་བཟོ་བཅོས་རྒྱག་བྱེད་རོགས། དགེ་རྒན་གྱིས་ནོར་བཅོས་བྱས་བྱས་ད་ཚིག་བརྗོད་དང་འདི་ཚོ་ལ་འགྱུར་བ་བཏང་ཐུབ་ན་འདི་འདྲའི་གི་ཐོག་ནས་རོགས་པ་བྱས་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས་ཅིག་གི་ག་རེ་ཞུ་དགོས་རེད། བགྲོ་གླེང་གི་བརྗོད་གཞི་ནང་དོན་ཆ་ཚང་ཅིག་དགེ་རྒན་གྱིས་བྲིས་བྱས་ཨ་ནི་སྤུ་གུ་ལ་ངག་སྐྱོར་བཏང་བཅུག་ཡས་དང་ད་ནང་བཞིན་གྱི་དེ་གཏམ་བཤད་བྱེད་པའི་གི་རྗེས་ལ་དྲི་བ་དྲིས་ལན་ཡོད་རེད། དྲི་བ་དྲིས་ལན་འདི་ཡང་སྔོན་ཚུད་ནས་གྲ་སྒྲིག་བྱས་པ་མ་ཡིན་པ། ཨ་ནི་དྲི་བ་བཏང་མཁན་གྱིས་ཕ་གིའི་གཏམ་བཤད་བྱེད་མཁན་གྱི་ནང་དོན་ཆ་ཚང་ཅིག་ཡག་པོ་ཅིག་གསན། ཨ་ནི་ཡག་པོ་གསན་ཚར་བའི་རྗེས་ལ་ཨ་ནི་ནང་དོན་ལ་བབས་པའི་གི་ཨ་ནི་དེ་དངོས་སུ་རང་ཨ་ནི་ག་རེ་ཞུ་དགོས་རེད། ཁ་དེ་མ་ཐག་ཏུ་ཨ་ནི་དྲི་བ་བཏང་དགོས་ཡ་དེ་དཔེ་གནད་འགག་རེད་མ་གཏོགས་ཡང་སྔོན་ཚུད་ནས་དྲི་བ་ཁ་ཤས་ཅིག་གྲ་སྒྲིག་བྱས་ཨ་ནི་དེ་ལན་བརྒྱབ་པ་ཡིན་ན་ཏག་ཏག་འགྲིག་གི་མ་རེད་ཟེར་ན་འདི་ང་ཚོའི་ངོས་ནས་ལམ་སྟོན་ད་དེ་འདྲས་ཅིག་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་རིང་ད་ང་ཚོ་དེ་བགྲོ་གླེང་ཆ་ཚང་ཅིག་བལྟས་པ་ཡིན་ན་དེ་འདྲའི་གི་ད་གནས་ཚད་ལ་སླེབས་ཡ་ལ་ད་དུང་ཡང་ང་ཚོ་ཅིག་གི་དཀའ་ལས་རྒྱག་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ང་རང་གིས་དེ་འདྲས་མཐོང་སོང་། ལགས་སོ་ལགས་སོ། ཡང་བསྐྱར་སྒྲོལ་མ་ལགས་ཁྱེད་རང་ཅིག་ད་ལྟ་ད་ལོ་ན་ཆུང་ཆུང་འདི་ག་ཟེར་ནས་ཅིག་སོ་སོ་ཡང་བོད་ཀྱི་སྐད་ཡིག་རེད་བ། ད་ག་ནང་བཞིན་སྙན་ངག་རེད། དེ་ཚོ་ལ་ཡང་དབྱིངས་འདྲ་བོ་སླེབས་ཡ་དང་དོ་དབྱིངས་འདྲ་བོ་དེ་ག་འདྲས་སླེབས་སོང་ཁྱེད་རང་། ད་དྲང་པོ་དྲང་རྐྱང་བཤད་པ་རེད་ཞུས་ན་ང་ཚོ་སྔོན་དེ་ཏོག་དབྱིབས་ནད་ཡམས་ཁྱབ་དུས་སྐབས་སུ་ང་ཚོ་དུས་ཚོད་སྟོང་པ་མང་པོ་ཞིག་ལྷག་དུས་སྐབས་སུ་ནི་ངའི་པཱ་ལགས་ཀྱིས་ང་ལ་ཡ་ད་དེ་འདྲས་བྲིས་ན་ཡག་པོ་ཡོད་རེད་ཟེར་བྱས་ནི་ད་ང་ལ་དེ་ཚོ་སྙན་ངག་དང་ལྷུག་རྩོམ་བྲིས་དེ་ང་ལ་ངོ་སྤྲོད་ཞུས་ཟེར་བ། ཨ་ནི་དེ་དུས་སྐབས་སུ་ཨ་ནི་ད་དུས་ཚོད་སྟོང་པ་མང་པོ་ཡོད་དུས་སྐབས་སུ་པཱ་ལགས་ཀྱིས་ད་དེ་ཚོ་བྲིས་ཡག་པོ་ཡོད་རེད་ལབ་བྱས་ད་གསུངས་བྱས་ནི་ངས་ད་བྲིས་ཡག་འགོ་བཙུགས་ཡིན་པ། ཨ་ནི་དེ་ནས་མ་ད་ག་ལེ་ག་ལེ་བྱས་བྱས་ནི་ང་རང་འདོད་པ་དེ་དེ་ལ་ཡ་ད་ཤུགས་ཆེ་རུ་སྐྱེས་ཟེར་བ། ཨ་ནི་ད་འདོད་ང་ཚོ་དཔེ་སྟོན་སློབ་གྲྭའི་བོད་དགེ་དེ་ཚོ་ཡིན་ནའི་ང་ལ་ད་དངོས་གནས་ཀྱི་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་ཞིག་གནང་གི་རེད་ར། ཁོ་རང་ཚོ་ཡིན་ནའི་ལས་ནི་ང་ལ་ད་ངས་སྐབས་རེ་སྐབས་རེ་འཛིན་གྲྭ་ནང་ལོགས་ལ་ཡ་ཚིགས་བཅད་དེ་འདྲ་བྲིས་དུས་སྐབས་སུ་ཁོང་ཚོས་ཀྱིས་ནི་དག་ཆ་ག་རེ་ནོར་ཡོད་མེད་དང་ཞུ་དག་བཏང་ཡ་དང་དེ་འདྲའི་རིགས་ད་ཁོང་ཚོ་གིས་ཧ་ལས་པའི་ཡག་པོ་གནང་གི་རེད་ར། ཨ་ནི་གཅིག་ད་ནི་དང་པོ་ངས་ག་ཅི་ད་ད་ལྟ་རྩོམ་བྲིས་ཡ་དེ་ཚོ་ད་དེ་འདྲའི་ད་ཡག་པོ་མིན་ནའི་ཨ་ནི་ད་ལྟ་གནས་ཚད་ཏིས་ད་ལྟ་ཨོ་སི་ལེ་ཀོ་འདི་ལ་ནི་ང་ཐུགས་རྗེ་ད་ ཐུགས་རྗེ་བཀའ་དྲིན་འདི་ད་ང་དཔེ་སྟོན་སློབ་གྲྭའི་རྒན་ལགས་དང་ཨ་ནི་ང་རང་པཱ་ལགས་ལ་ཡ་འདི་བསམ་གྱི། རྩོམ་རིག་དང་ཨ་ནི་རིག་གཞུང་འདུ་འཛོམས་གསུང་དགོས་དེ་མཚན་བྱང་འདི་བཟོ་དགོས་དེ་རྒྱུ་མཚན་དང་འདི་དམིགས་ཡུལ་དེ་ག་རེ་རེད་ལགས། ཤེས་རིག་ལས་ཁུངས་ཀྱི་མིང་བྱང་འདི་གཅིག་པུ་གཅིག་ལ་ང་ཚོ་བསམ་ཚུལ་འདྲ་བོ་ཅིག་མང་པོ་སླེབས་བྱས་གྲོས་བསྡུར་བྱས་པ་རེད། གང་ཡིན་ཟེར་ན་ང་ཚོ་ད་ལན་གྱི་འགྲན་བསྡུར་གྱི་དམིགས་ཡུལ་འདྲ་བོ་འདི་ག་རེ་ཞུ་བ་ཡིན་ན། གང་ཅི་ང་རང་ཚོ་བོད་ཕྲུག་གི་ཨ་ནི་རྩོམ་རིག་གི་སྒྱུ་རྩལ་རེད། ད་ག་ནང་བཞིན་གྱི་རིག་གཞུང་གི་རྩལ་རེད། འདི་ཚོ་ནུས་པ་གོང་འཕེལ་བཏང་ཡས་དང་རིག་གཞུང་གི་གོ་རྟོགས་ཟབ་རུ་བཏང་ཡས་ཀྱི་དམིགས་ཡུལ་དེ་འདྲ་ཅིག་ཟིན་གྱི་ཡོད་རེད། ད་ག་ནང་བཞིན་གྱི་སྡིངས་ཆ་འདི་གི་བརྒྱུད་ནས་སྤུ་གུ་འདི་ཚོ་གི་སོ་སོའི་གི་རྣམ་དཔྱོད་གོང་འཕེལ་བཏང་ཡས་རེད། ཕན་ཚུན་མཉམ་འདྲེས་བྱེད་ཡས་རེད། ཨ་ནི་བཀའ་མོལ་གནང་ཡས་རེད། ད་ཅིག་གཏམ་བརྗོད་ཀྱི་འཁྲབ་སྟོན་རེད། དེ་འདྲས་ཀྱི་རྩལ་མང་པོ་ཅིག་ཡར་རྒྱས་བཏང་ཡས་ཀྱི་དམིགས་ཡུལ་ཅིག་ཟིན་གྱི་ཡོད་རེད། བྱས་ཙང་དམིགས་ཡུལ་དེ་འདྲས་ཅིག་ཟིན་བྱས་ཡང་དམིགས་ཡུལ་འདི་འགྲུབ་ཡས་ལ་འགྲན་བསྡུར་དང་མཚུངས་བསྡུར་བྱས་པ་ཡིན་ན་དམིགས་ཡུལ་ངོ་མ་དེ་འགྲུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ལན་ང་ཚོ་དེ་ལ་ཅིག་གི་ལས་རིམ་རེ་རེ་བྱས་ལ་ཨང་ཀི་དང་གཉིས་སྤྲད་ཡས་དང་ཅིག་བརྒྱ་ཆ་སྤྲད་ཡས་ལ་སོགས་པ་དང་ཡང་བྱ་དགའ་གསོལ་རས་སྤྲད་ཡས་དེ་འདྲས་བྱས་ཡོད་མ་རེད། གང་བྱས་དེ་ལས་རིམ་ཚར་བ་དང་ཨ་ནི་ཕ་གིའི་གཟིགས་རྟོག་གནང་མཁན་ལྟ་རྟོག་གནང་མཁན་སུ་ཡིན་པ་ཡིན་ན་དེ་ལ་ཡོང་བྱས་གང་བྱས་ལེགས་པའི་ཆ་ག་རེ་ག་རེ་འདུག་ད་ག་ནང་བཞིན་གྱི་མ་འོངས་པ་ལས་རིམ་འདི་དྲངས་ཏེ་ཡར་རྒྱས་ག་རེ་ག་རེ་གཏང་དགོས་འདུག་ཁོ་རང་ཚོ་གི་དགོངས་ཚུལ་གསུང་གི་ཡོད་རེད། ཨ་ནི་མཉམ་ཞུགས་གནང་མཁན་ཚང་མ་ལ་ལག་ཁྱེར་ཅིག་ཐོབ་ཀྱི་ཡོད་རེད། དེ་འདྲས་ཅིག་རེད། བྱས་ཙང་རྒྱུ་མཚན་དེ་འདྲས་ལ་བལྟས་བྱས་ཅིག་འགྲན་བསྡུར་དང་མཚུངས་བསྡུར་མེད་པ། ད་ག་ནང་བཞིན་གྱི་བྱ་དགའ་གསོལ་རས་སྤྲད་ཡས་མེད་པ། ཨ་ནི་འདིའི་འདུ་འཛོམས་འདི་གི་དམིགས་ཡུལ་གཙོ་བོ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་གྱི་གང་བྱས་ཅིག་སྤུ་གུ་གི་རྩོམ་རིག་གི་སྒྱུ་རྩལ་དང་སྤུ་གུ་ནང་ཁུལ་ལ་ཅིག་ཉམས་མྱོང་བརྗེ་རེས་བྱེད་ཡས་ཀྱི་དམིགས་ཡུལ་དེ་འདྲས་ཅིག་ཟིན་ཡོད་ཙང་འདི་ལ་ང་ཚོ་འདུ་འཛོམས་ཞུས་རེད་མ་གཏོགས་འགྲན་བསྡུར་ཞུས་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་ཡང་བསྐྱར་སྒྲོལ་མ་ལགས་ཁྱེད་རང་ད་ལྟ་ད་ཐེངས་མ་གཉིས་པ་འདུག་ཆགས་བསྡད་འདུག་ཐེངས་མ་གཉིས་པ་ཡིན་དུས་དེ་སྔ་མཉམ་ཞུགས་བྱས་པ་དང་ད་རེས་མཉམ་ཞུགས་བྱས་པ་འདིའི་བརྒྱུད་ནས་ཁྱེད་རང་གིས་ད་ཅིག་སྤུ་གུ་ཅིག་སློབ་ཕྲུག་མཉམ་ཞུགས་བྱེད་མཁན་ཅིག་ཡིན་པའི་ཆ་ནས་ཨོ་འདི་འདྲས་ཅིག་བརྗོད་གཞི་ཡིན་ནའི་རེད། ཅིག་འདི་འདྲས་བྱུང་ན་བསམ་པ་དང་ལས་རིམ་ནས་ཨོ་འདི་འདྲས་ཅིག་བྱུང་བ་ཡིན་ན་སྤུ་གུ་ལ་ཕན་ཐོགས་ཡོང་ས་རེད་བསམ་ཡ་དང་ཡང་སོ་སོའི་བསམ་བློའི་ནང་ལ་ཡོད་རྒྱུ་ཅིག་ཡང་འདི་འདྲའི་ནང་ལ་མེད་པ་འདི་འདྲས་གལ་བྱུང་སོང་བའི་བསམ་བློ་གསར་པ་འདྲ་བོ་དང་འདི་འདྲས་ག་རེ་འདུག་ཁྱེད་རང་ལ། ད་ལྟ་དེ་སྔོན་ང་ཚོ་བོད་ཁྱིམ་གོ་པལ་པུར་ལ་ཡ་ཚོགས་དུས་སྐབས་སུ་ང་གཏམ་བརྗོད་འཁྲབ་མཁན་རེད། དེ་དུས་ཨ་ནི་དེ་དུས་ཡིན་ནའི་ལས་ང་ཚོ་ད་ང་ཕར་ཕྱོགས་ད་ཕར་འགྲོ་དུས་སྐབས་སུ་ད་ང་ཚོ་གཏམ་བརྗོད་འཁྲབ་དུས་སྐབས་སུ་ནི་བརྗོད་གཞི་དེ་སྙིང་རྗེ་མོ་མཐོང་སོང་ར། ང་ཚོ་བོད་སྐད་བོད་ཡིག་བོད་སྐད་སྲུང་སྐྱོབ་ལ་བྱས། ཨ་ནི་འོ་དེ་བརྗོད་གཞི་ནི་སྙིང་རྗེ་མོ་མཐོང་སོང་ར། ད་ད་ལྟ་ད་ལོའི་ཨ་ནི་ཨིན་སྐད་ཐོག་ནས་མ་ཞུས་ན་Young Scientist ནི་གཅིག་ཡིན་ཟེར། ད་འོ་དེ་ང་ད་ལྟ་ང་ཚོ་སློབ་གྲྭ་གི་ད་ལྟ་ངས་ད་གཏམ་བརྗོད་ཏོག་ཙམ་མཐོང་དུས་སྐབས་སུ་ད་དངོས་གནས་བརྗོད་གཞི་དེ་ཡང་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་ད་འདོད་ང་ཚོ་སློབ་གྲྭ་གི་སྤུ་གུ་དེ་ཚོ་འཁྲབ་སྟོན་བྱེད་སྟངས་ལས་དཔེ་སྙིང་རྗེ་མོ་མཐོང་སོང་ར། འོ། ཨ་ལས། ཨ་ནི་ཁྱེད་རང་གིས་ད་ཅིག་འདིའི་འདུ་འཛོམས་འདི་འདྲའི་ནང་ལ་མཉམ་ཞུགས་བྱས་པའི་སྐབས་ལ་ཡ་ཁྱེད་རང་གི་དགའ་མོས་ཆེ་ཤོས་ག་རེ་ཡོད། ད་དཔེར་ན་གཏམ་བརྗོད་ཡོད་རེད། སྙན་ངག་སྒྱུ་རྩལ་ཡོད་རེད། ད་མང་པོ་ཞིག་འདུག་བ། འདི་ནང་ལ་རིག་གཞུང་འཁྲབ་སྟོན་བྱས་དང་ཁྱེད་རང་གི་དགའ་མོས་ཆེ་ཤོས་འདྲ་བོ་ག་རེ་འདུག་ང་ཡིན་རྒྱུ་ད་ཚང་མ་རུ་ཡག་པོ་མཐོང་གི་འདུག་ར། ཡིན་ནའི་ད་ང་རང་ངོས་ནས་བཤད་ན་ད་ང་ནམ་རྒྱུན་ནས་ད་སྙན་ངག་ད་ཚིགས་བཅད་བྲིས་ཡ་དང་ཨ་ནི་གཏམ་བརྗོད་འཁྲབ་ཡ་དེ་འདྲའི་དགའ་བོ་ཡོད་དུས་སྐབས་སུ་ཨ་ནི་ང་སྙན་ངག་གྱེར་འདོན་ད་ལོ་ད་བྱེད་ཡ་རག་པ་དེ་ང་དངོས་གནས་ད་ང་ར་ད་ཚོར་བ་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་གཏམ་བརྗོད་འཁྲབ་ཡ་ཡིན་ནའི་ལས་སྔོན་ལོ་རག་དེ་ལ་ཡ་ང་ར་ད་ང་རང་ག་ཅིག་ད་དགའ་མོས་བྱེད་ས་གི་ད་ཅིག་ཆ་དེ་དུས་སྐབས་སུ་ཨ་ནི་ང་གཏམ་བརྗོད་འཁྲབ་ཡ་དང་སྙན་ངག་གྱེར་འདོན་ཞུ་ཡ་དེ་འདྲའི་རག་དེ་ང་ད་གཉིས་ད་གཏམ་བརྗོད་དང་སྙན་ངག་གྱེར་འདོན་ཞུ་ཡ་གཉིས་ཀ་ང་དགའ་བོ་ཡོད་རེད་པ། ཨ་ནི་འོ་བྱས་ནས་ང་གོ་སྐབས་དེ་འདྲའི་བཟང་པོ་རག་དེ་ང་ཐུགས་རྗེ་བཀའ་དྲིན་ཆེན་པོ་ཡིན། འདི་ནང་བཞིན་གྱི་འདུ་འཛོམས་ད་ད་ལྟ་འདི་ཧི་མ་ཅལ་ཁུལ་གྱི་སློབ་གྲྭ་ཁག་ཅིག་བྱས། འདི་སོང་ཙང་ཡང་ད་ཅིག་ས་ཁུལ་གཞན་དག་ལ་ཡང་ད་ཅིག་ལྷོ་ཕྱོགས་རེད། ཡང་བྱང་ཤར་རེད། དབུས་ཀྱི་གཞིས་ཆགས་རེད། ད་ཅིག་འདི་འདྲའི་ནང་ལ་ཡང་རྣམ་པ་ཚོ་འདུ་འཛོམས་ཡང་གོ་སྒྲིག་གནང་གི་འདུག་བ། འདི་དང་འདི་གས་འདི་ཚང་མ་འགྲོ་སྟངས་དང་བརྗོད་གཞི་དང་ཚང་མ་གཅིག་པ་རེད། ག་འདྲ་རེད། ད་འདི་ནང་ལ་ཡང་སློབ་གྲྭ་མཉམ་ཞུགས་བྱེད་སྟངས་འདི་མ་འདྲ་འདི་འདྲ་ཡོད་རེད། ག་འདྲ་རེད་གི་ལགས། ད་ད་རིང་དེ་སློབ་སྤྱི་གིས་ངོ་སྤྲོད་གནང་བ་ནང་བཞིན་རེད། དེ་ནང་ཞུགས་ཀྱིས་ངོ་སྤྲོད་གནང་ཡོད་རེད། གཙོ་བོ་ང་ཚོ་དེ་རྡ་རམ་ས་ལ་ཁུལ་ལ་ཡོད་པའི་གི་གངས་ཅན་ཕ་གིའི་རྡ་སྟེང་བོད་ཁྱིམ་ནས་བྱས་བྱས་ད་དེ་ཕྱོགས་ལ་ཚུར་ཡོང་བ་ཡིན་ན་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་བར་དུ་སློབ་གྲྭ་བཞི་ལྔ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ཨ་ནི་ད་ལྟ་སམ་བྷོ་ཊའི་གི་ཨ་ནི་ཤིམ་ལ་དང་ཨ་ནི་སམ་བྷོ་ཊའི་གི་ད་ལྟ་བོན་གཞིས་ཀྱི་དོ་ལན་ཇི་སློབ་གྲྭ་དུ་བསྡོམས་པའི་རྡ་རམ་ས་ལ་ཁུལ་ནང་ལོགས་ལ་སློབ་གྲྭ་བརྒྱད་ཚུད་ཀྱི་ཡོད་རེད། བོད་ཁྱིམ་གྱི་ཁྱབ་ཁོངས་སློབ་གྲྭ་ལྔ་དང་སམ་བྷོ་ཊའི་གི་སློབ་གྲྭ་ལྔ་དེ་ཚུད་ཀྱི་ཡོད་རེད། ད་འདི་ནང་བཞིན་གྱི་འདུ་འཛོམས་ས་ཁུལ་གསུམ་ལ་ད་ལྟའི་ང་ཚོ་སྤྱི་ཟླ་10པའི་གི་ཚེས་8ནས་10བར་དུ་འགྲོ་ཡ་རེད། ད་འདུ་འཛོམས་ཆ་ཚང་གི་རྩ་འཛིན་ལམ་སྟོན་དེ་གཅིག་མཚུངས་རེད། གང་ཅིའི་ནང་ལོགས་ཀྱི་ལས་རིམ་ཡིན་ན་རེད། ཁྲིམས་སྒྲིག་གཞི་ཡིན་ན་རེད། ཆ་ཚང་གཅིག་མཚུངས་རེད། ཡིན་ན་ཡང་ང་ཚོའི་གི་གོ་སྐབས་འདི་སྤུ་གུ་མང་པོ་ཅིག་དང་ཨ་ནི་སློབ་གྲྭ་མང་པོ་ཅིག་ལ་གོ་སྐབས་ཕུལ་དགོས་ཀྱི་ཡོད་དུས། ས་གནས་གཅིག་ལ་སྤུ་གུ་ཆ་ཚང་ཅིག་དེ་མཉམ་འཛོམས་བྱས་དང་ལམ་བར་ལ་ཅིག་འགྲུལ་བཞུད་བྱས་ཀྱི་དཀའ་ངལ་རེད། འདི་མ་ཡིན་པའི་གི་ད་ཅིག་འགྲོ་སོང་གི་ཆ་ནས་ཡིན་ནའི་འཛིན་སྐྱོང་ལ་དཀའ་ངལ་ཡོད་རེད། དེ་འདྲའི་གི་ཆ་ནས་ས་ཁུལ་བཞི་ལ་ཆ་བགོས་བྱས་བྱས་རེད་བ། གཅིག་འདི་རྡ་རམ་ས་ལ་བྱས། གཅིག་ལྡེ་ར་ལྡུན་རེད། ད་ལྡེ་ར་ལྡུན་ཁུལ་འདྲ་བོ་བྱས་པ་ཡིན་ན་ཕ་གི་རང་ལ་ཡང་ཅིག་གི་མ་སུ་རི་གི་སློབ་གྲྭ་གཉིས་ཡོད་རེད། ད་ག་ནང་བཞིན་གྱི་རཱཇ་པུར་ལ་ཡོད་རེད། བདེ་སྐྱིད་གླིང་། གོ་རི་མ་ཕི། TCV སེ་ལ་ཀུའི། ད་ག་ནང་བཞིན་གྱི་ཧ་བ་པུར་སློབ་གྲྭ་བྱས་བྱས་ད་གང་ཅི་ཕ་གི་རང་ལ་སློབ་གྲྭ་བདུན་ཞིག་ཡོད་རེད། འདི་ལྡེ་ར་ལྡུན་ཁུལ་གྱི་ཨ་ནི་འདུ་འཛོམས་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་མ་གི་ལྷོ་ཕྱོགས་ལ་ཡང་སློབ་གྲྭ་དྲུག་ཅིག་སྦེ་ལ་ཀུ་པི་ཁུལ་གཡས་གཡོན་རེད། ད་ཕ་གི་ཧུན་སུར་དང་ཀོ་ལི་གྷལ་མོན་གྷོ་ད་ཆ་ཚང་ཞིག་བསྡོམས་པའི་གི་སློབ་གྲྭ་དྲུག་ཅིག་ཆགས་ཀྱི་ཡོད་རེད། དེ་ནས་ང་ཚོ་བྱང་ཤར་ཁུལ་གྱི་འདི་ཨ་ནི་རྡོར་གླིང་གཏན་སློབ་ལ་ང་ཚོ་གོ་སྒྲིག་བྱས་ཡོད་རེད། ཕ་གི་ལ་ཡང་ཀ་ལིང་པོ་རྡོར་གླིང་མེའོ་བསྟན་འཛིན་ཁང་ཨ་ནི་ད་འདི་འདྲའི་གི་ད་སློབ་གྲྭ་ལྔ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅནྡ་གི་རི་ཨོ་རི་ས་འདི་ཡ་ང་ཚོ་ཡ་ཡི་གེ་ལ་ཡ་ཟླ་སྒྲིལ་བཏང་བྱས་ཨ་ནི་ང་ཚོ་འདུག་ཚུགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ང་ནི་ཕ་གི་ལ་སློབ་གྲྭ་ལྔ་ཅིག་ཡོད་རེད། ད་གང་ཅི་བསྡོམས་པའི་གི་ང་ཚོ་སློབ་གྲྭ་25། ཨ་ནི་སྤུ་གུ་600་ཕལ་ཆེར་ད་40 50་དེ་འདྲའི་ཡས་མས་ཅིག་ཆགས་ཀྱི་ཡོད་ས་རེད། དེ་འདྲའི་གི་ད་སྡིངས་ཆ་ཅིག་བསྐྲུན་བྱས་ཨ་ནི་འདི་ཡང་གང་ཅི་བུ་དང་བུ་མོ་གི་གྲངས་འབོར་འདི་ཡང་གཅིག་མཚུངས་འདྲ་བོ་ཅིག་གོ་སྐབས་ཕུལ་བྱས་ཨ་ནི་འདི་ནང་ལ་མཉམ་ཞུགས་བྱེད་མཁན་དེ་འཛིན་གྲྭ་དྲུག་པ་ནས་དགུ་པ་བར་དུ་སློབ་ཕྲུག་ཆ་ད་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་གི་ཡོད་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་ས་ཁུལ་བཞི་ལ་ཨ་ནི་རྩ་འཛིན་ལམ་སྟོན་གཅིག་གི་འོག་ནས་འདུག་སེ་གོ་སྒྲིག་གནང་གི་ཡོད་རེད། དེ་ལ་འདི་ནང་ལོགས་ལ་ད་བརྗོད་གཞི་ཆ་བཞག་པ་ཡིན་ན་བརྗོད་གཞི་ཚང་མ་གཅིག་པ་ཆགས་ཀྱི་ཡོད་རེད། ག་འདྲ་རེད། ད་གང་ཅི་ལའང་གཏམ་བརྗོད་ཀྱི་བརྗོད་གཞི་གཙོ་བོ་འདྲ་བོ་དེ་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་གྱི་སྙན་ངག་གྱེར་འདོན་ཡིན་ན་རེད། བགྲོ་གླེང་ཡིན་པ་ཡིན་ན་རེད། བརྗོད་གཞི་ཆ་ཚང་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་ས་ཁུལ་སོ་སོ་སོ་ལ་མཉམ་ཞུགས་བྱེད་མཁན་ལོགས་ཀ་ཡིན་དུས་ཀ་ནས་ཡང་ཁོ་གནད་དོན་ལོགས་ཀ་ཅིག་ཆགས་འགྲོ་འདུག་བ། ཁྱེད་རང་ད་སློབ་གྲྭ་གཞན་པ་གི་སློབ་ཕྲུག་མང་པོ་མཉམ་དུ་ད་འདུ་འཛོམས་འདི་ནང་ལ་ངོ་ཤེས་པ་དང་དེ་འདྲ་ཡོང་ར། སློབ་ཕྲུག་ནང་ཁུལ་ལ་ཡ་ད་ཅིག་འདུ་འཛོམས་འདི་དང་འབྲེལ་བའི་ཐོག་ནས་ཁོ་ཚོའི་བསམ་ཚུལ་འདྲ་བོ་ག་རེ་འདུག། ད་ང་ཚོ་སློབ་ཕྲུག་ནང་ཁུལ་ལ་ཡ་ད་དང་པོ་ཉི་མ་དང་པོ་ཁ་སང་ཐེངས་མ་དང་པོ་སླེབས་དུས་སྐབས་སུ་ཨ་ནི་ད་ཕར་ཚུར་ངོ་ཤེས་ཡ་གི་འདོད་པ་དེ་དཔེ་ཆེན་པོ་འདུག་ར། ཨ་ནི་ཁོ་རང་ཚོ་ཡིན་ནའི་ལས་ད་ཁྱེད་རང་ཚོ་སློབ་གྲྭ་ག་པར་ཡིན་མིན་དེ་འདྲའི་སྐད་ཆ་དྲི་ཡ་འདྲ་བོ་ད། ཨ་ནི་ད་ང་རང་ཚོ་ཡིན་ནའི་ལས་ཁོང་ཚོ་ད་སློབ་གྲྭ་ག་པ་ནས་ཡིན་ན་བསམ་ཡ་གི་ང་ཚོ་ད་བསམ་བློ་དོགས་པ་དང་དེ་འདྲ་སླེབས་བྱས་ནི་ཉི་མ་དང་པོ་དེ་འདྲ་ང་ཚོ་སྐད་ཆ་བཤད་ད་སྐད་ཆ་བཤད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 ་ཨ་ནི་ད་ད་ལྟ་ང་ཚོ་ཁོང་ཚོ་ད་ང་ཚོ་སྡིངས་ཆ་སྒང་ད་སྒང་འགྲོ་ཡ་དེ་འདྲ་དེ་འཚབ་ཀྱི་འདུག་ལབ་དུས་སྐབས་སུ་ཨ་ནི་ཡང་ང་ཚོ་ཕ་ཕན་ཚུན་ཨ་ནི་ད་འཚབ་དགོས་མ་རེད་གལ་ཡོད་མ་རེད་ལབ་ནས་ད་ཨེ་འདྲས་ང་ཚོ་སེམས་གསོ་བཏང་ཡ་དང་དེ་འདྲས་བྱས་བྱས་བྱས་ཨ་ནི་ཁོ་རང་ཚོ་ཡིན་ནའི་ལས་ད་དེ་དེ་འདྲའི་རིག་གཞུང་རྩོམ་རིག་དང་རིག་གཞུང་འདུ་འཛོམས་དེ་འདྲའི་ལ་ད་སླེབས་ཡ་དེ་ལ་ཁོ་རང་ཚོ་ནི་སེམས་པ་ལ་དཔེ་སྤྲོ་སྣང་ཆེན་པོ་འདུག། ཁྱེད་རང་ད་དུས་ཚོད་རྐྱེན་པས་མཐའ་མ་བཀའ་འདྲི་ཞུ་ཡ་དེ་དེ་ཡིན་གྱི་ལ། འདི་འདྲའི་གི་ལས་འཆར་དེ་ད་མུ་མཐུད་ནས་གནང་ཡ་ཅིག་ཆགས་ཀྱི་རེད་པས། ཡང་ད་རིང་འདིའི་ཐོག་ནས་སྔོན་མ་ནང་བཞིན་ཡང་བསམ་ཚུལ་བསྡུ་རུབ་གནང་བྱས་ནས་ཡང་བསྐྱར་འདི་ལ་ད་ཚོགས་དགོས་ཀྱི་ཡོད་མེད་ཅིག་དགོས་གལ་གཟིགས་བྱས་ནས་ཐག་གཅོད་གནང་གི་རེད། འདི་ལས་རིམ་འདི་མུ་མཐུད་འགྲོ་གི་རེད། ག་འདྲ་རེད་ལགས། ད་ལན་གྱི་ང་ཚོ་ལས་རིམ་འདི་ལོ་གཉིས་བསྟུད་མར་ང་ཚོ་གོ་སྒྲིག་བྱེད་ཐུབ་ཡ་འདི་གཙོ་བོ་ཁེ་ན་ཌ་གི་རོགས་དངུལ་ལ་བརྟེན་ནས་ང་ཚོ་བྱེད་ཐུབ་པ་ཅིག་རེད། ད་མ་འོངས་པ་ང་ཚོ་མུ་མཐུད་ནས་བྱེད་མ་བྱེད་གཅིག་འདི་སློབ་གྲྭ་ཁག་ནས་ཡང་དགོངས་ཚུལ་ག་རེ་སླེབས་ཀྱི་འདུག། ད་སྔོན་མ་འདི་བ་ལ་ང་ཚོ་དགོངས་ཚུལ་ཁ་ཤས་ནང་ལོགས་ལ་ད་རྩོམ་རིག་དང་རིག་གཞུང་ཙམ་མ་ཡིན་པ་ཡང་རྩེད་མོ་གི་དེ་འདྲའི་འདུ་འཛོམས་དེ་འདྲའི་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་ཟེར་ལབ་ནས་བསམ་ཚུལ་སླེབས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཅིག་གི་ཤེས་རིག་གི་འཛིན་སྐྱོང་བྱས་ནས་དེ་འདྲའི་ལས་དོན་སྤེལ་བའི་སྐབས་སུ་གནད་དོན་མང་པོ་ཅིག་དང་ད་ག་ལབ་དགོས་རེད། གནད་དོན་མང་པོ་ཅིག་ལ་དོ་སྣང་སྤྲད་དགོས་ཀྱི་ཡོད་ན་ནི་ཡང་ཡོང་མ་ཡོང་གོ་སྒྲིག་བྱེད་ཐུབ་མ་ཐུབ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ད་ད་ལན་ངེད་ཀྱིས་ཡང་མཐའ་གཅིག་ཏུ་མུ་མཐུད་ནས་ཡོང་གི་རེད་ཟེར་ངེད་ཀྱིས་ཞུ་ཚོད་ཐིག་གི་མི་འདུག་རེད་བ། གཅིག་འདི་སློབ་གྲྭ་ཁག་ནས་ང་ཚོ་བསམ་ཚུལ་ག་རེ་སླེབས་ཀྱི་འདུག་གཅིག་ལྟ་གི་རེད། གཉིས་པ་འདི་ལ་ཡང་ང་ཚོ་རོགས་ཚོགས་ཅིག་ཡང་འཚོལ་དགོས་ཀྱི་ཡོད་རེད་བ། སྤྱིར་བཏང་ནས་ད་ཅིག་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ཨ་ནི་ཁོ་ད་ཅིག་གི་འཛིན་སྐྱོང་གནང་སྟངས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་རོགས་ཚོགས་ད་ཕལ་ཆེར་ཕལ་ཆེར་ངས་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག། གཙོ་བོ་འདི་གང་ཅིའི་ང་ཚོ་ལས་གཞི་ག་རེ་སྤེལ་བ་ཡིན་ན་འདི་སྤུ་གུ་ལ་ཕན་ཐོགས་དགོས་ཀྱི་རེད་བ། དེ་འདྲ་སོང་ཙང་ང་ཚོ་གཅིག་གི་ད་ད་ལྟ་ངས་ཞོར་ལ་ཞུ་བ་ཡིན་ན་ང་ཚོ་ལས་རིམ་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྤྱིར་བཏང་དེ་ཉི་མ་གསུམ་འཛོམས་ཀྱི་ཡོད་རེད། ད་ཉི་མ་གསུམ་ནང་ལ་ཞེ་པོ་ཤེས་ཡ་མེད་པ་འདྲ་བོ་ཅིག་རེད་བ། ཡིན་ན་ཡང་ཉི་མ་གསུམ་འདི་གྲ་སྒྲིག་བྱེད་ལ་ཟླ་བ་གཉིས་དཀའ་ལས་རྒྱག་དགོས་རེད་སློབ་གྲྭའི་ནང་ལ། བྱས་ཙང་བརྒྱུད་རིམ་འདི་གི་ཐོག་ནས་སྤུ་གུ་ཚོ་ལ་ད་ཤེས་བྱ་ཡོན་ཏན་མང་པོ་ཞེ་པོ་ཅིག་རག་གི་ཡོད་རེད། བྱས་ཙང་ང་ཚོ་ལྟ་བའི་སྐབས་སུ་ཉི་མ་གསུམ་འདི་གཅིག་པུ་མ་ཡིན་པ་བྱས་བརྒྱུད་རིམ་འདི་ནང་ལོགས་ལ་སློབ་སྦྱོང་བྱ་ཡ་གི་གོ་སྐབས་ཤུགས་ཆེན་པོ་ཡོད་རེད་བ། བྱས་ཙང་འདི་འདྲའི་གི་ཐོག་ནས་ཡང་ང་ཚོ་ཏན་ཏན་ཕན་ཐོགས་ཀྱི་འདུག། འདི་མུ་མཐུད་ནས་དགོས་ཀྱི་འདུག་ཟེར་གྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་གོང་རིམ་ལ་སྙན་སེང་ཞུས་བྱས་ཡང་ང་ཚོ་གཅིག་རོགས་ཚོགས་མཐུན་འགྱུར་ལེན་ཡ་དང་འདི་ཚོ་འཐབ་རྩོད་བྱེད་ཡ་དེ་ང་ཚོ་ལས་འགན་རེད། བྱེད་དུས་ནི་ང་ཚོ་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག། ཨ་ནི་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་བཞག་ཡིན། རྣམ་པ་གཉིས་ང་ཚོའི་ལས་རིམ་འདི་ནང་དུས་ཚོད་བཏོན་བྱས་ནས་ཨ་ནི་ཕེབས་པ་འདི་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།